འོ་རྣམ་པ་ལྷན་རྒྱས་ཚང་མ་ཞོགས་པ་བདེ་ལེགས། ད་ང་ཚོ་དེ་རིང་ལྡི་ལི་ནས་ཨ་ནི་རྡ་རམ་ས་འགྲོ་གི་ཡོད་ར། ནི་ད་དེ་རིང་ང་ད་ཆུ་ཚོད་8་པ་ཕྱེད་ཀ་ཨ་ནི་བྷ་སི་རེད། ཨ་ནི་ད་ང་ཚོ་ཞོགས་ཟས་བཏུང་འགྲོ་དུས། ཨ་ནི་ཞོགས་ཟས་བཏུང་ས་ཨ་ནི་མཉེན་ཆས་ཁ་ཤས་རྒྱག་ཡོད་ར། མཉེན་ཆས་རྒྱག་པར་འགྲོ། ཨ་ནི་དེ་འཁྱམས་རྗེས། ཨ་ནི་ཚུར་སླེབས་རྗེས་པེ་ཀིང་བྱས་རྗེས་དེ་རྡ་རམ་ས་ལ་འགྲོ་ཡ་རེད་ལེ། ཟླ་བ་གཅིག་དང་ཕྱེད་ཀ་རིང་ལ་ཡ་སྒོར་མོ་ལགས་སོ། རྣམ་པ་ལྷན་རྒྱས་ཚང་མ་སྟོན་གི་སྟོན་གི་བྱེའོ་ལེ། ཡ་ད་ཞོགས་ཇ། ཞོགས་ཇ་ཟ་བ་ལེན་པ། དེ་ཅི་ཡོད་ཀྱི་ཕི་ན་གོ་ལྟ་གི་འདུག་ད། ལགས་སོ། ཞོགས་ཇ་ཟ་བྱེད་བྱེའོ། དེ་ང་ཚོ་ག་བ་ལས་ཤི་ད། དེ་ཉི་མ་ཚེ་རིང་ཁོ་ཕྲེན་ཌི་རོ་ཕྲེན་ཌི། དེ། དེ། ད་ཉི་མ་ཚེ་རིང་གི་ཉོ་མཁན་སུ་ད་ཏྲེད་དཀོན་མཆོག་ཕྲེན་ཌི་རོ་ཡ། དེ། རྣམ་དག་གི་ཉོ་མཁན་སུ། ཉོས་མེད། གང་བྱས་འདྲ་ཉོ་དུ་མ་སོང་། དེ། དེ་རིང་ཏྲེད་དཀོན་མཆོག་མི་འདུག་ད། ཉི་མ་ཚེ་རིང་ཅམ་སེལ་ཕི་ཅིག་ལེན་བ་བསམ་སེ། ཡིན་ནའི་མི་འདུག་ད་བྱས་ཡོད་མ་རེད། རྣམ་དག་ཡིན་སེ་ར། སེལ་ཕི་ཅིག་ལེན་བ་བསམ་སེ། ཏྲེད་དཀོན་མཆོག་གི་སབ་སི་ཀ་རའི་བར་སུ་ཀ་ལ་མ་ལ། ཡ། ཏྲེད་དཀོན་མཆོག་ཏྲེད་དཀོན་མཆོག་ཏ་རིག་གཉིས་ཙི་ལ་ཏ་རིག་གཉིས། དེ་རིང་ལེགས་མ་ར། དེ་རིང་། དེ་རིང་ལེགས་མ་རེད། སོ། དེ་རིང་ལེན་སེལ་ཕི་ཅིག་ལེན། ཨ་ལེ་དེ་རིང་ལེགས་མ་རེད། ཁོང་ཚོ་ཉོས། གོ་རིམ་གཅིག་པུ་ངའི་ཤ་འདི་འདྲ་ཞུ་ཡ་དེ་ཡིན་ནའི་ངའི་ཤ་ཆུང་ཙམ་ཡིན་ན་འདི་འདྲ་ཞུ་ཐུབ་མ་སོང་དགོངས་དག་ད་ལྟ་ག་རེ་ཉོས་ཡིན་པ། ནང་ལ་ཉོ་བ་ལེན་ནས་འདི་ལྟ་ག་ལེན་པ། ལྟ་ག་ལེན་པས། भैया, कितना कर दे? 2 लाख। 2 लाख। 2 लाख। इसका? 1 लाख 25। 1 लाख 25। ओए, གོང་ཆེན་མོ་རེད་མི་འདུག་ད་ཉུང་མེད། ད་ཁ་ལག་ཟ་ལེན་ད། ཏྲེད་དཀོན་མཆོག་འདི་སར་འགྲོ་ཡིན་དེ་ཡིན་ནའི་ཏྲེད་དཀོན་ཐུག་མ་སོང་ཡ། དུ་ལོ་ཉོ་སོང་དུ་ལོ་ཉོ་སོང་མ་སོང་ལས་ཆ། དུ་ལོ་ཡ་ཏོས་གོང་ཆེན་མོ་རེད་དེ་ཡ། སབ་སི་ཀ་རའི་བར་དེ་ཏོས་གོང་ཆེན་མོ་རེད་དེ་ཡ། དེ་ཡ་མི་འདུག་ཡ་ཏྲེད་དཀོན་མཆོག་ཡ་ས་མ་ཏང་རེད་འདུག་ད། དེ་ཨ་སེ་ཟེར་དེ་ཨ་སེ་ལ་ཡིན་ད་ཡ། ཁོ་དེ་ཨ་སེ་ད་ར། ཡིན་ནའི་ང་ཚོ་དེ་རིང་ཏྲེད་དཀོན་མཆོག་ཐུག་པ་འགྲོ་ཡིན་པ་ཡ། ཐུག་མ་ཐེའོ། ཨོ་ཡ་ཡང་འགྲོ་ཡ་འདྲེ་བྱེད་དགོས་ད། དཀའ་ལས་འདུག་ད་མི་ཟེར་ན་ཡང་ཉོ་ཆ་ཁ་ཤས་སྐྱ་ས་ཞིག་དེ་དང་ཡིན་དེ། དྲ་མི་དྲ་ཉན་ད། ལགས་སོ་ཨ་ནི། ཀྱང་རེད། ད་དཀོན་མཆོག་དེ། དེ་ཡང་དུ་ལོ་དུ་རེད་ད། ཡང་དཀོན་མཆོག་གསུམ་ཅ་ལག་ཁ་ཤས་ཉོས་ཡོད་ཡ། དཀའ་ལས་འདུག་དེ་ད་མི་དྲ་ཉོས་ཤི་ད་དེ། དེ། ད་གཞས་ཀྱི་སོ་སོ་ཞིག་བཏང་བྱས་ཨ་ནི་པེ་ཀིང་ཡག་པོ་བྱེད་འོ་ལོ། ཨ་ནི་པེ་ཀིང་བྱས་ཚར་རྗེས་ཐུག་ལ་ཡང་། ཨོ་ཡ་ད་པེ་ཀིང་བྱས་ཚར། ད་རུམ་ཆེན་ཐོན་ཡ་ར་ཤ། ཡ་ད། རེད་དེ་ག་ཞིག་འདི་མི་གོ་འདི་མི། ཡ་ད་ཧ་གི། ཡ་ད་དགོན་པ་འགྲོ་གི་ཡོད་ད། བཱའི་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 ད་བཱའི་བཱའི། དེ་ང་ཚོ་དགོན་པ་ག་ཅིག་ད། དེ་དེ་ས་ཡིན་ད། འདི་སུ་ག་ཅིག་རེད་ཡང་། ཨོ་འདི་སུ་ག་ཅིག་རེད་བ་དེ། ད་མེས་ཀྱི་ཚོགས་ལམ་བཏང་འདུག་ད་ཚོགས་ལམ་མ་ཅན། འགྲོ་གི་ཡོད་ད། ཡ་ང་ཚོ་མི་སི་ཊར་དྲག་མོ་ལམ་གྱི་གཅིག་ཤི་གིན་ཟེར་ད། ག་རེ་བཤད་ཡིན་ཁྱོད། ད་དེ་ང་ཚོ་བྷ་སི་རེད་ད་ཤ་ར་རེ་ལན། ཡ་ད་འགྲོ་གི་ད་ལོ། ལྡི་ལི་ནེག་སི་ཊའིམ་ཡིན་ད། ཡ་ད་ང་ཚོ་ཁ་ལག་ཟ་ས་ཞིག་ག་ས་ད། ཡ་ད་ཟ་ཁང་ཅིག་ནང་ལ་འདི་ཡ། ཁ་ལག་ཟ་གི་འདི་འགྲོ་མ་སོང་དེ་ཡིན་ཡ། ཐེངས་ཆེ་ཡ་ཞུ། དེ། དེ། ཡ་ཨ་ཅོ་ཁ་ལག་ཟ་བ་རེད། ཁ་ལག་ཟ་ས་ལས་ཚར་ད། ཁ་ལག་ཟ་གིན་པས། ཁ་ལག་ད་ལྟ་དེ་ཟ་གིན་པས། ཨ་ཡིན་ན། ཟ་ཁང་ཧེ་ཚི་བུ་ཞིག་ད་ཀྱེ། ངས་མདུན་ལ་ཡག་པོ་ཞིག་བསྟན་འོང་ལོ། དེ་མེ་སྤྲོད་མེ། མེ་སྤྲོད་དེ་ད། དེ། ཡ་ཕར་འགྲོ་ནས་གཏོང་ཤོག་ཚོང་ཡིན། ཆ་སྤྲད་སི་ཏའུ་ལོ་དཀོན་མཆོག་གསུམ། ཨ་པའུ། དངོས་གནས་ཉག་པ་རེད་ཤག་ཆ་ཉག་པ་རེད་ཤག་ལེན། ཅེར་སི། ཞིམ་འདུག་ཨ། ཟེར་ར། ག་ལ་བལྟས་ཡིན་པས། ཨ་རྒན་ཚོང་ཡིན། ཇ་ག་འདུག་ཨ་རྒན་ཚོང་ཡིན། ཇ་ག་འདུག་དེ་རིང་ཇ་ཕྱིན་ནས་རྒན་ཚོང་ཡིན་རེད་ད། ཨ་ལས་འོང་ཡ། ཡིན་ས་ར་ཨེ་གྲོགས་འདུག་ཡ། ཁྱེད་ཚང་། ག་འདྲ་ཤག་ཇ་ག་འདྲ་ཤག་ཇ་སྤྲད་ཞིག་ལྟ་ད་ཡ། ཀ་རག་རེད་དོ། ཀ་རག་སྨྱོན་པ་རེད། འོ་ཡ། མི་ཤི་ན་བཏུང་མྱོང་ཡོད་ཀྱི་མ་རེད་ད་དེ། ཡ་ལེ་དེ་དེ་ཧམ་པ་ཆེ་དྲགས་ཤག་ང་དེ། དེ་ཧམ་པ་ཆེ་དྲགས་ཤག་ང་། ཅོ་ཅོ་ཇ་ག་འདྲ་འདུག་འོ་ཡ། བྲག་མོ་ལམ་གྱི་ཡག་པོ་འདུག་ལབ་སོང་ཕལ་ཆེར། བདེན་པ་འགྲོ་རེད་ད་སྐད་ཆ་དེ་ཚོ། རྣམ་ཤེས་དྲག་མོ་འདུག་ད་ཀྱེ་ཡིན་ནའི་ཁོ་རྣམ་ཤེས་སྐྱ་སྐྱ་དེ་ཟེར་ད་དེ། ཨེ་ཀརྨ་ཤེས། རྣམ་ཤེས་སྐྱ་སྐྱ་དེ་ཡིན་པས། དེ་དཀོན་མཆོག་གསུམ་ཨེ་དྲག་མོ་འདུག་དཀོན་མཆོག་གསུམ། དེ། ཨོ་ཡ། དེ་མོ་ར་བཏང་ཡིན། ཡག་པོ་འདུག་ད་ཡག་པོ་འདུག་ད། ཁྱོད་ཡག་པོ་འདུག་ད། ཨོ་ཡ་ཨོ་ཡ། ཨེག་ཊིང་འདི་ཨེག་ཊིང་འདི་ཟེར་སོང་ལེ་སྨྱོན་པ་རེད་ཨེག་ཊིང་། ཨོ་ཡ་དེ་རིང་ང་ཚོ་གི་ཏེས་ཡ་མེད་ཁྲ་ཡིན་པ་བྷ་སི་ཌྲའི་ཝར་གྱི་ད་སྐད་བཏང་གི་འདུག་ཁོང་ཚོ་ཡ་མེད་ཁྲ་ཡོད་ཏེས་ཆེ་ར་ཡོད་ཟེར་རོ་མང་ར་ཡོད་ཟེར་ཡ་མེད་ཁྲ་ཡོད། ད་ཤོག་སེའོ་མང་ར་སེའོ། ད་འགྲོ་གི་ད་ལོ་བའི་འགྲམ་ཟེར་ལོ།